ཨོ་ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ངས་དེ་ནས་མ་ལ་གད་མོ་སློང་ཡ་ཅིག་བཤད་ཡིན། ད་གད་མོ་སློང་ཡ་དེ་ག་འདྲས་བཤད་པ་རེད་ཟེར་ན། ད་མི་གི་གད་མོ་སློང་རྒྱུ་བཤད་བསྡད་པ་ལས་སོ་སོ་གི་དཀའ་ངལ་དེ་ཕ་གིར་འཕྲད་བཞག་འཇུག་གི། ད་སོ་སོ་ལ་འཕྲད་བཞག་ཡ་གི་གད་མོ་སློང་ཡ་ཅིག་བཤད་བཞག་ན་འགྲིག་གི་འདུག་བ། འོ་དེ་རིང་དེ་འདྲའི་རེ་ཅིག་བཤད་འདོད་རེ་བྱུང་སོང་ཨ། ད་ག་རེ་བྱས་ནས་བཤད་འདོད་དེ་གད་མོ་སློང་ཡ་རེད་ཟེར་ན། སྔོན་མ་ང་ཚོ་ད་ལོ་ཕལ་ཆེར་ལོ་14 15། ད་ཕོ་གསར་ཡར་ལ་མ་སླེབས་ཙང་མར་ལ་སྤུ་གུ་གྲས་ལ་མར་མ་ཚུད། སྒང་ཕོ་གསར་གི་སྒང་ལ་ཡར་མ་སླེབས་ངས། ད་ཅིག་དེ་པ་ཙ་ལ་ཅིག་ངོ་ཅིག་ཕ་ཡུལ་ལ་གློག་རམ་བུ་ཟེར་མཁན་ཅིག་ཡོད་ད། ང་ཚོ་ཕ་ཡུལ་ལ་དེ་གློག་རམ་བུ་ཟེར་མཁན་ཅིག་མིང་འདོགས་རེ་ཅིག་ཡོད་ད། གླང་མགོ་དེ་ཚོ་ཆེན་པོ་མ་ཡིན་ཆུང་ཆུང་ཡོད་པ་ངས། འོ་དེ་བར་དུ་དེ་ལ་ཅིག་གློག་རམ་བུ་ཟེར་ནས་ད། ཡིན་ཡང་དུ་ཚིག་དེ་ཏོག་ཚིག་ད་སྡུག་ཅག་འདྲ་ཅིག་ཡིན་མིན་འགྲོ། ད་གང་ལྟར་དེའི་སྐས་འཛེག་རབས་ཅིག་ལ་རེད། དེ་ཕལ་ཆེར་ལོ་14 15 16 དེ་འདྲའི་འདྲ་ཞིག་ནས་ཕོ་གསར་བཟོས་ཟེར་ན་དགའ་རོགས་སྒྲིག་དགོས་ན་སྒྲིག་ཤེས་ཀྱི་མིན། ད་གཙོ་བོ་དེ་ངས་དགའ་རོགས་སྒྲིག་སྟངས་སྐོར་ལ་ཡ་ཞལ་འདོན་ཞུས་ནས་གད་མོ་ལངས་ཡ་ཡིན། ད་འདི་བཤད་ཡ་ཡིན་ད། ད་དེ་ནས་ད་དགའ་རོགས་སྒྲིག་ཤེས་ཀྱི་མེད་ཡ། དྲང་མོ་ཞིག་སྒྲིག་ཆུང་ཆུང་དེ་ག་ཆུང་ངན་ཆུང་ཆུང་རེད། དེ་རེད། ཆེན་པོ་ཆགས་ཟེར་ན་འདྲ། ད་ལོ་15 16 ཅིག་རེད། དགའ་རོགས་སྒྲིག་ཟེར་ཡ་ཞིག་དེ་ཧ་གོ་བ། ད་དགའ་རོགས་སྒྲིག་ཟེར་དེ་ད་ཕལ་ཆེར་ད་སྦྱང་དགོས་ཀྱི་ཡོད་ཀྱི་རེད་བསམ་མྱོང་ཡོད་ད། ཐེངས་གཅིག་གི་མི་གཅིག་གིས་བསླབ་ཨ་དེ་ས་ནས་ཚུར་སྦྱང་། ཨ་ནི་རྗེས་ལ་ཡ་གཅིག་དགའ་རོགས་སྒྲིག་དུས་ཙམ་པ་ཨ་ནི་གཅིག་ཤེས་དགོས་ཀྱི་རེད་འདྲ་ཞིག་ང་རང་སེམས་པ་ལ་འདི་འདྲའི་འདྲ་ཞིག་དྲན་མྱོང་ཡོད། མ་གཏོགས་གཞན་གཅིག་དགའ་རོགས་སྒྲིག་ཟེར་ཡ་དེ་གཅིག་གི་གཅིག་དཀའ་ལས་ཁག་པོ་ར་ཅིག་ཚོར་མྱོང་། དེ་ནས་ང་ཚོ་གྲོང་པ་གི་དགོང་དག་དུ་བ་ལ་ད་གྲོང་པ་གི་དཔེ་ཕོ་གསར་མོ་གསར་རེད། སྤུ་གུ་རེད། རྒན་གོག་རེད། ཚང་མ་གྲོང་པ་གཅིག་དེ་ལ་ཐང་ཀ་རེ་ཆུང་ཆུང་ཅིག་མ་ཎི་བསྐོར་ས་གི་མ་ཎི་དེ་ནི་སྡོང་བུ་ཅིག་ཡོད་རེད། འདི་དགོང་དག་ད་ཆུ་ཚོད་ཕལ་ཆེར་ས་མ་རུབ་ས་མ་རུབ་ངེས་ལ་ད་དེ་ཚང་མ་སྟོན་སྟོན། ད་དེ་ནས་རྩེད་མོ་རྩེ་ངེས་རྩེད་མོ་རྩེ་གི་རེད། འོ་ད་མ་ཎི་སྐོར་ར་རྒྱག་གི་མ་ཎི་སྐོར་ར་རྒྱག་གི་རེད། ད་དེ་ནས་ཡིན་ན་དེ་བར་དུ་དེ་ལ་ཐང་ཀ་དེ་ལ་ཕར་ཕྱིན་ནས། འོ་དགོང་དག་ས་མ་རུབ་ཀྱི་བར་དེ་ད་ཕལ་ཆེར་ནས་ཟིན་ཡོད་རེད། དགོང་དག་གང་ལྟར་ཆུ་ཚོད་ག་ཚོད་ཙམ་སླེབས་ཀྱི་ཡོད་ན་ད་དེ་ཆུ་ཚོད་4 པ་5 པ་དེ་འདྲའི་འདྲ་ཅིག་སླེབས་ཀྱི་ཡོད་ཀྱི་རེད་པ། ས་ཁུལ་བཞག་གི་ད་དེ་སྤུ་གུ་དང་རྒན་གོག་དང་ཕལ་ཆེར་ཕོ་གསར་མོ་གསར་ཚང་མ་འཁོར་ས་དེ་རེད། དེ་ནས་དེ་ཚོ་དེ་ད་ང་ཚོ་གྲོང་པ་ནང་ལོགས་ལ་དེ་འདྲའི་ད་ང་ཚོ་ལས་ཕལ་ཆེར་ལོ་4 5 ཆེ་ཡ་ཡོད་སོ། ད་ཁག་དེ་དུས་དེ་ཚོ་དེ་དཔེ་མོ་གསར་དང་ད་ཡ་མ་ཡ་གི་དུས་ལ་བབས་བསྡད་འདུག་བ། མོ་གསར་ད་ཡ་མ་ཡ་རེད་ཤག་ད་དེ་ཚོ་གྲས་ཀྱི་བུ་མོ་ཕལ་ཆེར་ང་ཚོ་ལ་ལོ་4 5 ཞིག་ཆེ་གི་ཡོད། ད་དེ་ཚོ་ནང་དཔེ་ལོ་ཉུང་གཅིག་པ་འདྲ་བོ་དང་ལོ་ལྟོ་གོས་ཅིག་ན་གང་ལྟར་བདུན་བརྒྱད་ཀྱི་དེ་ནས་བར་འདུག་དེ་ནས་ཁོང་ཚོ་གྲས། ད་དེ་ནང་ནས་ནི་དེ་ཅིག་བུ་མོ་ཅིག་ང་གནོང་བ་འགྲོ་གོ་བ་ད། ད་དགའ་རོགས་སྒྲིག་དགོས་བསམ་ནས་ད་སྒྲིག་སྟངས་ཤེས་དགོས་བ་མ། ད་དགའ་རོགས་སྒྲིག་ན་ག་འདྲས་འདྲ་བཤད་དགོས་ཡིན་ན། ད་དང་པོ་མགོ་ག་བ་ནས་ཚུགས་དགོས་ཡིན་ན། དེ་ནས་ག་འདྲས་འདྲ་བཤད་དགོས་ཡིན། ད་གང་ཚོ་གཅིག་ཉུང་ཉུང་ཅིག་ཡོད་མ་རེད་བ། དེ་ང་ཚོ་དུ་བ་ཅིག་ཟུམ་ཅིག་ལ་དེ་ད་ད་ལྟ་བུ་མོ་ཁོ་རང་ཚོ་གི་མོ་གསར་དེ་ཚོ་ཁོ་རང་ཚོ་གི་ལོ་ཚད་ཀྱི་ཕོ་གསར་དེ་ཚོ་དེ་ཕྱོགས་གཅིག་ལ་རུག་རུག་སོང་བསྡད་འདུག་ང་ཡང་དེ་བར་དུ་དེ་ལ་བསྡད། ང་ད་ཁོ་ཚོ་ལས་ཆུང་བ་ཡོད་རེད། ད་ང་ལོ་14 15 ཙམ་རེད། དེར་ད་ཁ་ཙམ་ད་ངས་དེ་ཁོ་ཚོར་སྐད་ཆ་དྲིས་ཡིན་ན། ང་ཨ་ནི་ད་ཁོ་ཚོ་བུ་མོ་དེ་ནང་བུ་མོ་ཅིག་ཡར་ད་དེ་མི་བརྒྱུད་ནས་ང་དེ་ལ་གནོང་བ་ཞེ་པོ་འགྲོ་གི་འདུག་ཨ་ནི་ངས་དགའ་རོགས་སྒྲིག་དགོས་འདུག་དགའ་རོགས་སྒྲིག་ཤེས་ཀྱི་མེད། ང་དགའ་རོགས་སྒྲིག་སྟངས་ཤིག་བསླབ་རོགས་བྱེད་དང་། ངས་དགའ་རོགས་སྒྲིག་དགོས་འདུག་ཟེར་ལབ་ཡིན་པ། ཨ་ནི་ཁོ་ཚོ་ཨ་ཅེ་ལས་སླ་པོ་ཞེ་དྲག་རེད་ཟེར། དགའ་རོགས་སྒྲིག་ཡོད་དེ་ཁྱེད་རང་། ཨ་ནི་ཁོ་ཚོ་བསླབ་དགོས་ཟེར། ཁྱེད་རང་བློ་ཁོག་ཡོད་ན་ད་ཁོ་ཚོ་བསླབ་དགོས། ཁྱེད་རང་དགའ་རོགས་སྒྲིག་ག་འགྲོ་ཞིང་འགྲིག་གོ་ཟེར། ཧོ་འགྲོ་གི་ཡིན་ལབ་ཡིན་ང་། ང་བསླབ་རོགས་བྱེད་དེ་ལབ་ཡིན། ད་བསླབ་ཟེར་ཁོ་ཚོ། ད་དང་པོ་བུ་མོ་དེ་ཕ་གིར་བསྡད་ཡོད་ན། བུ་མོ་དེ་ལ་མིང་བྱ། ཡ། དེ་ཅི་བསྡད་དེ་ཟེར་ལབ་འོ་རེད་ཟེར། དེ་སྐད་སྦོམ་པོ་ར་བཟོ། དེ་མི་དེ་ཀྲོ་ཀྲོ་ར་བཟོ་བསྡད་འོ་རེད་ཟེར། ཡ་དེ་ཅི་བསྡད་དེ་ཟེར་ནས་བུ་མོ་དེ་མིང་བརྒྱུད་ནས་དེ་བསྡད་ད་ཟེར་ལབ་འོ་རེད་ཟེར། ཨ་ནི་བསྡད་གི་རེད་ཟེར། ཨ་ནི་བསྡད་སོང་ན། ཨ་ནི་དགའ་རོགས་སྒྲིག་གི་ཡིན་ཟེར་ནས་ལབ་དགོས་རེད་ཟེར། ཨ་ནི་དགའ་རོགས་སྒྲིག་གི་ཡིན་ཟེར་ནས་ལབ་བྱས་ནས་ནི་ཁོ་རང་གིས་སྒྲིག་གི་ཡིན་ནི་ཡིན། སྒྲིག་གི་མེད་ནི་མེད། འོ་དེ་ལབ་གི་རེད་ཟེར། ཕལ་ཆེར་དགའ་རོགས་སྒྲིག་གི་ཡིན་ཟེར་ལབ་འདུག་ཁ་པོ་རེད་ཟེར་ལབ་གི་རེད་ཟེར། དགའ་རོགས་སྒྲིག་ན། འགྲིག་གི་རེད། ཡ་ཡ་འགྲིག་དགའ་རོགས་ཡིན་ན་འགྲིག་ན་འགྲིག་གི་རེད། ཨ་ནི་ད་ནས་བཟུང་སྟེ་མཛུ་གུ་ག་དེ་ཤ་ཡི་འདུག་ཟེར་ལབ་འོ་རེད་ས། ད་དེ་ཚོ་དཔེ་དེ་ཚོ་ག་དེ་དུས་ཟིན་ནས་གསར་པ་སྦྱང་འཇོག་རོ་ཧ་གོ་བ་མ་རོ། མཛུ་གུ་ག་དེ་ཤ་རེད་ཟེར། མཛུ་གུ་དེ་ག་པར་བསྟན་བྱས་ན་ལྷོ་ལ་བསྟན་ན་ཡང་ཤ་རེད་ཟེར་ནས་ལབ་དགོས་བྱེད་ཀྱི་རེད་ཟེར། ད་དེ་ཚོ་དཔེ་དེ་ཚོ་གནའ་སྔ་མོ་ནས་ཆུང་ཆུང་ད་ལོ་14་15་ནས་སྦྱང་བཞག་འཇོག་རོ། མཛུ་གུ་ག་དེ་ཤ་ཡི་འདུག་ཟེར་ལབ་དགོས་རེད་ཟེར། ཡིན་ཡིན་ཟེར་དགོས་རེད་ཟེར། ད་དགའ་རོགས་འགྲིག་ཡ་གི་ཨང་ཟེར་ལབ་ཚར་དུས་ཙམ་པ་ལ་མཛུ་གུ་ག་དེ་ཤ་ཡི་འདུག་ཟེར་ལབ་ན་ད་ཡིན་པར་ཟེར་ད། ཡ་ཡ་ཟེར། མཛུ་གུ་ག་དེ་ཤ་ཡི་འདུག་ཟེར་ལབ་དགོས་རེད་ཟེར། ཡིན་ལབ་སོང་ན། ཡ་ནི་རྗེས་ལ་ནི། ག་དུས་སྐད་གཏོང་ན། སྔ་ཐོག་སྲན་མ་ཡི་འདུག་ཟེར་ལབ་དགོས་རེད་ཟེར། ད་སྔ་ཐོག་སྲན་མ་ཟེར་མཁན་དེ་ད་ངས་ཁྱོན་ནས་ཧ་གོ་བ་མ། ད་སྔ་ཐོག་སྲན་མ་ཟེར་ན་ག་འདྲ་རེད། ད་དེ་ག་རེ་རེད་ལེ། དེ་སྔ་ཐོག་སྲན་མ་ཟེར་ན། རྔ་རྡུང་ཡས་ཤིག་འདུག་བ་ཟེར། རྔ་ང་ཚོ་ཞྭ་དེ་ཅིག་ལ་བླ་མ་སོགས་རྡུང་དེ་རྔ་ཅིག་མི་འདུག་བས་ཟེར་འོང་ལེ། འོ་དེ་མགོ་ལ་སྲན་མ་ཕར་བཏབ་འདུག་སྟག་རོ་ཕར་ཅིག་བཏབ་ཚོ་ལ་ཚུར་ཕར་ལེ་གོ་མ་ཚུར་ཕ་གི་འཇག་གི་མ་རོ་བ་ཟེར། དེ་ནང་བཞིན་རེད་ཟེར། ཅིག་ཤོག་ཟེར། སང་ཉིན་དེ་ས་གནས་དེར་ཤོག་ཟེར་ལབ་ཚར་དུས་ཙམ་པ་ནི་ཏག་ཟེར་ཡོང་གི་རེད་ཟེར། འོ་དེ་ཞེས་དོན་དག་དེ་རེད་ཟེར། སྔ་ཐོག་སྲན་མ་ཟེར་ཡ་དེ་ང་ཁྱོན་ནས་ཚིག་གསར་པ་རེད། དེ་ག་ཁྱོན་ནས་རང་འདྲ་ཞིག་འཕྲད་གི་མི་འདུག་ཨ་ནི་ཁོང་ཚོ་གིས་དཔེ་བཞག་ནས། ཨ་ནི་ཕག་ཐོག་སྲན་མ་ཟེར་ན་ཧ་གོ་གི་མི་འདུག་ཟེར། སོ་སོ་ང་ཚོ་ཕ་ཡུལ་སྐད་ལ་ཟེར་ན་གྲོད་ཁོག་ལ་ཕོ་བ་ལ་ཕོ་བ། ཕོ་བ། གྲོད་ཁོག་མགོ་ལ་སྲན་མ་ཏག་ཟེར་ཞུས་ན། ཚུར་ཕར་གི་འདུག་བ་ཟེར། འོ་དེ་ནང་བཞིན་རྔ་མགོ་ལ་སྲན་མ་ཏག་ཟེར་ནས་ཕར་ཅིག་གཡུག་ད་ཚུར་ཕར་སླེབས་གི་འདུག་བ་ཟེར། དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། ཕག་ཐོག་སྲན་མ་ཞུ་བ་དང་གཅིག་པ་གཅིག་རྐྱང་རེད་ཟེར། ཨ་ནི་ང་ལ་དཔེ་སྒང་ལ་དཔེ་བཞག་ནས་བཤད་ཡོང་དུས་ཙམ་པ་ཨ་ནི་ང་ར་འདྲ་ཞིག་འཕྲད་སོང་། ད་སྔ་ཐོག་སྲན་མ་ཟེར་མཁན་དེ་ཨ་ལས་དེ་འདྲས་རེད་འདུག་བ་བསམ། ཕོ་བ་མགོ་ལ་སྲན་མ་བརྒྱབ་ནས་རྡོག་ཟེར་ཚུར་ཕར་གི་རེད་ཟེར། འོ་དེ་གྲོད་ཁོག་མགོ་ལ་སྲན་མ་ཕར་གཞུས་བཞག་ནས་ཚུར་ཕར་ཡོང་གི་འདུག་བ་ཟེར། དཔེ་ང་ལ་དཔེ་བཞག་ནས་ང་འདི་ལབ་སོང་། འོ་དེ་འདྲས་རེད་ཟེར། དེ་སྔ་ཐོག་སྲན་མ་ཡི་འདུག་ཟེར་ནས་ལབ་དགོས་རེད་ཟེར། སང་ཉིན་གནངས་ཉིན་ག་པར་ཤོག་ཟེར་ན་སྔ་ཐོག་སྲན་མ་ཡི་དང་ཟེར་ནས་ལབ་དགོས་རེད་ཟེར། སྲན་མ་ཟེར་ན་སྲན་མ་ལབ་དགོས་རེད་ང་ཚོའི་ཕ་ཡུལ་ལ། ཡིན་ཡིན་ཟེར་ལབ་རྐྱང་རེད་ཟེར། ད་དགའ་རོགས་འགྲིག་ས་རེད། ཡིན་ལབ་གི་རེད་བ་ཟེར། ཡིན་རྐྱང་རེད་ཟེར། ཡ་ཡ། ད་ནི་སྦྱངས་ཡིན། ད་སྔ་ཐོག་སྲན་མ་ད་ཅིག་ཅིག་ད་མཛུ་གུ་ག་དེ་ཤ་ད་དེ་ནི་མགོ་ནས་ཐག་པ་མི་ཐུབ་པ། འོ་ཡ་དེ་ནི་ཅིག་སྐྱོ་ཤ་ཡིན། ཡང་ག་ལ་གང་ཚ་ཅིག་ཨོ་ཙི་འདྲ་ཆགས་སོང་། དེ་ནི་ད་འགྲིག་སོང་ཡ་ཟེར་ཁོ་ཚོ། འགྲིག་སོང་ལེ། རྒྱུགས་ས་ད། ད་འགྲོ་དགོས་རེད་ས། ད་ལྟ་དུ་བོད་ཀྱི་བུ་མོ་དེ་ཚོ་བོད་ཀྱི་མ་ཎི་སྐོར་ར་རྒྱག་འགྲོ་གི་འདུག་བ་ས། ད་ཁོ་ཚོ་ནང་ནས་ནང་སྐོར་རྒྱག་འགྲོ་གི་འདུག་བ་ས། ཁྱོད་རང་ཕྱི་ལོགས་ནས་སྐོར་ར་ཕྱི་སྐོར་རྒྱག་འགྲོ་ཤོག་ས། ཕྱི་སྐོར་རྒྱག་ནས་ཕར་ཏོག་ཙམ་ཅིག་ཕར་རྒྱང་ཕར་ཞེ་དྲག་འཁྲིས་ལ་མ་བཅར་ཅིག་ཏོག་ཙམ་རྒྱང་རིང་ས་ས་བྱས་ནས་ཨ་ནི། སྐད་དེ་སྦོམ་པོ་ར་ཅིག་དེ་རྫིག་པོ་ར་བཟོ་ནས། ཨ་ནི་ཡ་དེ་ཅིག་བསྡད་ད་ཟེར་ལབ་དགོས་རེད་ས། དེ་ནས་འགོ་ཚུགས་ཤོག་དེ་ག་རང་རེད་ས། དེ་ཅང་བསྡད་རེད་ས། འོ་ཡ་ལེ། དེ་ནས་འགྲོ་ཤེས་ཁོང་ཚོ་མ་ཎི་ཁོང་སྐོར་ར་ནང་སྐོར་རྒྱག་འགྲོ་གོ་ར་ང་འདུག་ཅི་ནས་ཕྱི་ལ་ཕྱི་སྐོར་བལྟ་ནས་འགྲོ་ཤེས། ཕྱི་སྐོར་བལྟ་ནས་ཕ་གི་འདྲ་ཡི་གང་ཚ་གི་ཕ་ཐག་རིང་པོ་ད་ཐག་རིང་པོ་སོང་ན་ཁྲིག་ཁྲིག་རང་རྐྱང་མེད་ཚུལ་ཟེར་ནས་བསྡད་ནས། དེ་སོང་ནས་དེས་ད་སྦོམ་པོ་ར་བྱས་ནས་བསྡད་པའི་སྐད་ཆ་རེད་ད། དེ་ལྟད་མོ་ལྟ་ས་ན་ཅི་ཡོད་ན་དེ་གད་མོ་ལངས་ཡ་འདྲ་ཅིག་བསྡད་ཡོད་ས་རེད། ད་འདུག་སེ་བསམ་བློ་བཏང་ནས་ནི། དེ་ནས་བུ་མོ་དེ་ལ་མིན་ཅེ། ཡ། དེ་ཅིག་བསྡད་དེ་ལ་ཡིན་པ། ཨ། ཟེར། ང་ཟེར་ལ་ཟེར། ཨོ། ང་ཟེར་གི་ཡིན་པས་ཟེར། ཨོ་ལབ་གི་ཡིན་པས། ཁྱོད་ལབ་གི་ཡིན་པས། དེ་བསྡད་དེ་ལ་ཡིན། ཨ་ནི། ཨོ་ཡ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 ་ཟེར། ཁོ་དེ་བསྡད་ཟེར། བུ་མོ་གཞན་དག་དེ་ཚོ་ཕར་བལྟས་ཕར་ཀྱོག་ནས་འགྲོ་ཟེར། ཨ་ནི། ཨ་ནི། དགའ་རོགས་སྒྲིག་དགོས་འདུག་ལ་ཡིན་ཟེར། ད་ང་ཚོ་ཕ་ཡུལ་ལ་དགའ་རོགས་དགའ་ས་བཟོ་གི་ཡ་ཟེར་ལབ་ཅིག་རེད། ཨ་ནི། དགའ་རོགས་སྒྲིག་དགོས་འདུག་དགའ་རོགས་སྒྲིག་ཡ་ལ་ཡིན་པ། འོ་ཡ་ཟེར། དགའ་རོགས་སྒྲིག་ཟེར་ག་ལ་བར་ཟེར། དགའ་རོགས་སྒྲིག་གི་ཡོད་དེ་སྒྲིག་གི་མེད་ལ་ད་མདོར་བསྡུས་ན། སྒྲིག་གི་ཡོད་དེ་སྒྲིག་གི་མེད་ལ། ཡིན་ད་ཡིན་སྒྲིག་དགོས་ཟེར། དགའ་རོགས་སྒྲིག་དགོས་ཟེར། ཨོ་ད་རེད་ལེ། ད་དགའ་རོགས་སྒྲིག་ལབ་ཚར་དུས་དེ་ནས་ང་འགྲིག་ཚར་རོ། ད་དེ་ནས་མིང་ཐོག་ནས་ཕ། ད་ཅི་དཔེ་ཤག་ནས་མ་སོང་སྐྱོ་ཡ་དེ་ངས་ཤོག་ཅིག་དེའི་སོང་ཅིག་ཟེར་ནས་མ་མགོ་རེ་ཐར་མ་ཐུབ་སྐྱོ་ཆོག་གི་རོ། དགའ་རོགས་སྒྲིག་གི་རེད་བསམ། ཨོ་ཡ་ད་འགྲིག་སོང་འགྲིག་སོང་། ད་ནས་མགོ་རེ་མ་སྐྱོ་ཤ་ཡིན་པ། ད་རེད་ལེ། ད་དགའ་རོགས་སྒྲིག་ན། ད་ནས་སང་ཉིན་གནངས་ཉིན། ངས་ག་ཤོག་ཟེར་ན་ཁར་ས་འདི། ཁར་ས་འདི་དཔེ་དེ་ཁྲ་ཡིན། མཛུ་གུ་ག་དེ་ཤ་ཡིན་འདུག་ལེ། ཡིན་ཡིན་འདུག་ཡིན་ཟེར། ཡ་ཡ་ལེ། དེ་ནས་ད་སང་ཉིན་གནངས་ཉིན་ངས་ག་བ་སྐད་བཏང་ན། ད་དེ་ཡོང་གི་རེད་བ་ལ། ད་དེ་དེ་ལབ་ཚར་དུས་ཙམ་པ་ད། ཐང་ཅིག་དཔེ་དེ་དྲན་པ་བརྗེད་ཚར་འདུག་ཨ། དཔེ་དེ་དྲན་པ་བརྗེད་ཚར་དུས་ད། ལབ་དགོས་ཡ་དེ་མ་ལབ་པ་ཅིག་མི་དགོས་ཡ་དེ་དྲན་འདུག་ཨ། ཨ་ནི་སང་ཉིན་གནངས་ཉིན་ཕོ་ཐུག་སྲན་མ་ཡི་འདུག་ཟེར་ལབ་བཞག་འདུག་ཨ་གི། ཐང་ཅིག་རྔ་ཐུག་སྲན་མ་ཟེར་ཡ་དེ་དཔེ་འགར་དཔེ་བཞག་ནས། ཕོ་ཐུག་སྲན་མ་དེ་བཞག་རོགས་ཞེས་ལབ་ཡ་དེ་དངོས་གནས་བྱས་ན་རྔ་ཐུག་སྲན་མ་ཡི་འདུག་ཟེར་ལབ་དགོས་རོགས། ད་དེ་མ་དྲན་ཡ་ཅིག་སང་ཉིན་གནངས་ཉིན་ཕོ་ཐུག་སྲན་མ་ཡི་འདུག་ཟེར་ནས་ལབ་བཞག་འདུག་དེ་ནི་ཡིན་ན་བུ་མོ་དེ་ནི་དཔེ་གད་མོ་རེད་སོ། ད་ག་ལ་བར་ཕོ་ཐུག་སྲན་མ་ཡི་འདུག་ཟེར། ཕོ་ཐུག་སྲན་མ་ཡི་ཟེར་ག་ལ་བར། ད་ནི་ཁོས་བུ་མོ་གཞན་དག་དེ་ཚོ་སྐད་ཚིག་ཏུ་ཝེ། ཁོ་ཚོ་འདིར་ཚིག་ཤོག་འདུག་འདིར་ཤོག་འདུག་འདིར་ཤོག་ཟེར། དེ་ནི་བུ་མོ་དེ་ཚོ་གང་ག་ཚུར་སླེབས་སོང་། ཁོ་ཚོ་རོགས་པ་དེ་ལྔ་དྲུག་བདུན་བརྒྱད་ག་ཚོད་ཟིག་ཡོད་ན་གང་ལྟར་ཚུར་རུ་རུ་ཚོ་ཚུར་སླེབས་སོང་། ད་དེ་ཟེར། ཁོས་ངའི་དགའ་རོགས་སྒྲིག་གི་ཡོད་ཟེར་ནས་སང་ཉིན་གནངས་ཉིན་ཕོ་ཐུག་སྲན་མ་ཡི་འདུག་ཟེར་དེ་ལ་དེ་ག་ལ་དགོས་རེད་ཟེར། ད་དེ་འདྲ་ཡིན་ན་བུ་མོ་དེ་ཚོ་གཅིག་ལས་གཅིག་གི་ལག་པས་ལག་པ་བརྡབ་རེས་ཟེར་གད་མོ་བགད་ནས་བསྡད་སོང་འདུག་འོ་ཡ། ད་ཕོ་གསར་ཞབས་འདྲེན་ཞུས་ཚར་རེད། ཕར་གཅིག་ལྟ་ཚུར་གཅིག་ལྟ་ཡི། གཞན་དག་མི་སེར་གྱི་རྒྱ་ལུགས་འདུག་བ་འདུག་མི་འདུག་བུ་མོ་དེ་ཚོ་དེ་གད་མོ་བགད་བསྡད་ཀྱི་འདུག་ད་ཡིན་ན་བུད་བཞག་ན་ཡག་འདུག་བསམས་སོང་། ཁ་ཕར་ལོག་གཅིག་བུད་འགྲོ་ཡི། གཅིག་བུད་ཡི། ཨ་ཡ་ད་འདིར་ཞབས་འདྲེན་ཞུས་སོང་། བུད་འགྲོ་ཡི། ད་སང་ཉིན་གནངས་ཉིན་འདུག་བ་དེ་བུ་མོ་གཞན་པ་དེ་ཚོ་དགའ་རོགས་སྒྲིག་གི་ཡོད་ཟེར་ས་དེ་ཐུག་ན་ད་དེ་ལས་ཀྱང་ངོ་ཚ། དེ་རོགས་པ་བུ་མོ་གཞན་དག་དེ་ཚོ་ཐུག་ན་ང་ངོ་ཚ་ནས་པ་གཡོལ་འགྲོ་གི། དེ་རྗེས་ནས་པ། རྒན་མོ་ལ་འོ་དེར་རྗེས་ནས་ངས་ཞབས་འདྲེན་ཞུ་མྱོང་ཡོད་ཅེས་རྒན་མོ་ཞིག་ལ། རྗེས་མ་པ་རུ་ཅིག་ལ། ང་ད་ཟླ་བ་ཁ་ཤས་ཤིག་རྗེས་ད་ཏོག་ཙམ་ངོ་མ་ཚ་ངེས་ན་ཆགས་དེ་ཟེར། ད་བུ་མོ་དེ་ཚོ་གིས་དེ་བསམ་བློ་གནང་ཟེར། ཝེ་ཕོ་ཐུག་སྲན་མ། ད་ང་སྐད་བཏང་གོ་ད། ཝེ་ཕོ་ཐུག་སྲན་མ་ཟེར། ད་ང་ལ་དེ་གི་དཔེ་ཞབས་འདྲེན་ཞུས་ཟེར། མིང་ཐོ་ངན་པ་ཞུ་བཞག་ཟེར་ནས། རྒན་མོ་ལགས་སོ། འོ་དེ་འདྲ་རེད། ད་རྒན་མོ་ལ་ཡ་རེད། ཚང་མ་ལ་ཡ་སྙན་པོ་ཡོད་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ།